རྒྱལ་སྤྱིའི་གསར་འགྱུར་གསན་དགའ་བའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026་སྤྱི་ཟླ་8པའི་ཚེས་16་རེས་གཟའ་ཉི་མ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡག་གི་གསར་འགྱུར་དང་པོ་དེ་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ད་ལྟ་རྒྱལ་སྤྱིའི་གི་གསར་ཁང་ནང་ག་རེ་མཉམ་སྤྱོད་བྱེད་བསྡད་འདུག་ལབ་ཡིན་ན། རྒྱ་ནག་གིས་རེད་པ། པ་ཀི་སི་ཐན་ལ་ཡིན་ན་དངུལ་བུན་ཆེན་པོ་ཅིག་གཡར་བསྡད་ཡོད་རེད། འོ་འདི་ལ་རྒྱ་ནག་གིས་མིང་ག་རེ་བཏགས་འདུག་ལབ་ཡིན་ན། 巴基斯坦熊猫债券 ལབ་བསྡད་ཤག་ཨིན་སྐད་ནང་ཞུས་པ་ན་ Pakistan's Panda Bond ཟེར་བ། པན་ཌ་ལབ་ན་དོམ་ཡོད་རེད་པ། འོ་བྱས་བོན་ཌི་ལབ་ན། 债券 ལབ་ན་འདིར་ཤག་བུ་ལོན་ཡོད་རེད་པ། འོ་འདི་འདྲའི་རྒྱ་ནག་གིས་ཡིན་ན་པ་ཀི་སི་ཐན་ལ་དངུལ་བུན་ཧང་སང་མང་པོ་ཅིག་གཡར་བསྡད་ཡོད་རེད། ད་རྒྱ་ནག་གི་ 熊猫债券 ལབ་ཞིག་འདུག་འོ་འདི་ཡིན་ན་ཁོ་ཚོས་གསར་གཏོད་བྱེད་རྒྱུ་ཞིག་མ་རེད་ཤག་རྒྱལ་ཁབ་གཞན་པ་ལ་ཡོད་རེད་ཟེར། ཉི་ཧོང་གིས་ཡིན་ན་ཉི་ཧོང་གིས་ད་རྒྱལ་ཁབ་གཞན་པ་དེ་ཚོར་དངུལ་བུན་གཡར་དུས་ཙམ་པ་ཡིན་ན་དེའི་མིང་ལ་ Samurai Bond། ས་མུ་རའི་བུ་ལོན་གཡར་བ་ཟེར་གྱི་རེད་ཟེར། དེ་ནས་ཨ་རི་གི་ཡིན་ན་ Yankee Bond ལབ་ཀྱི་རེད་ཟེར། ཡན་ཀི་གི་དངུལ་གཡར་བ་ཞེས་ཀྱི་མིང་བཏགས་ཡོད་ཟེར། རྒྱ་མི་ཡིན་ན་ 熊猫债券 ཟེར་དང་ Panda Bond དོམ་མིང་བཏགས་བྱས་འོ་འདི་རེད་ཤག་པ་ཀི་སི་ཐན་ལ་ཆ་མཚོན་པ་ཡིན་ན་ད་ལོ་ལོ་ཁོ་རང་རེད་པ། ཉེ་ཆར་ཡིན་ན་རྒྱ་ནག་གིས་བུ་ལོན་རྒྱ་མིའི་སྒོར་མོ་ཐེར་འབུམ་1.75་གཡར་ཡོད་རེད། དེ་ཡིན་ན་ཨ་རི་གི་ཌོ་ལར་ས་ཡ་250་ནས་258་བར་དུ་རེད་ཤག་པ་ཀི་སི་ཐན་འདི་རྒྱལ་ཁབ་སྐྱོ་པོ་ཅིག་སོང་ཙང་ཡིན་ན་ཁོང་ཚོ་རྒྱལ་ཁབ་ཡར་རྒྱས་བཏང་ཡིན་ན་འདྲ། རྒྱལ་ཁབ་ཀྱི་འགྲོ་གྲོན་བཏང་ཡིན་ན་འདྲ། དངུལ་མང་པོ་ཅིག་དགོས་རེད་ཟེར། འོ་འདི་རྐྱེན་བྱས་ན་རྒྱ་ནག་རྩ་ནས་དངུལ་བུན་ཆེན་པོ་ཅིག་གཡར་བ་རེད། ཆེན་པོ་དེ་ཡིན་ན་པ་ཀི་སི་ཐན་གྱིས་སྐྱིན་ཚབ་སྤྲད་བྱས་དེ་མཉམ་དུ་ཡིན་ན་སྐྱེད་ཀ་ཟེར་གྱི་རེད་པ། འོ་དེ་འདྲ་ཡང་སྤྲད་ཀྱི་ཨ་ནི་སྐད་ཆ་བྱས་པ་རེད་ཟེར། རྒྱལ་ཁབ་དེ་གཉིས་བར་དུ་ལ་དངུལ་དེ་དངུལ་བུན་གཡར་ཡ་དེ་ཡིན་ན་ལོ་3་རེད་ཤག་རེད་པ། ཨ་ནི་ལོ་3་ནང་ལོགས་ལ་ཡིན་ན་སྐྱེད་ཀ་དེ་སྤྲད་ཡོད་ཟེར། བརྒྱ་ཆ་2.5་སྤྲད་ཡོད་རེད་ལབ་ཟེར་བ། དངུལ་བུན་དེ་གཡར་མཁན་དེ་ཡིན་ན་ Bank of China ལབ་ཅིག་ཡོད་རེད་པ། 中国银行 འོ་འདི་རེད་ཤག 中国银行 ལབ་དེ་ཡིན་ན་རྒྱ་ནག་རང་ཁོ་རང་ཚོའི་གཞུང་གི་དངུལ་ཁང་ཆེ་ཤོས་དེ་ཆགས་བསྡད་ཡོད་རེད། དེ་ཡིན་ན་སྤྱི་ལོ་1912་ལོ་ལ་རྒྱ་ནག་ནང་ལོགས་ལ་བཟོས་ཀྱོག་ཅིག་རེད་ཤག་འདི་རྒྱ་ནག་ནང་ལོགས་ལ་དངུལ་ཁང་རྙིང་ཤོས་ཅིག་ཆགས་བསྡད་ཡོད་རེད་ཟེར། Bank of China 中国银行 ལབ་དེ་ཡིན་ན་རྒྱ་ནག་གཞུང་གིས་ཡིན་ན་ཨ་ནི་བུ་ལོན་གཡར་ཡ་བྱས་རེད་པ། ཨ་ནི་རྒྱལ་ཁབ་གཞན་པ་དེ་འདྲས་ཀྱི་བེང་ནང་ལོགས་ལ་ཡང་རྒྱལ་ཁབ་གཞན་པ་གི་དངུལ་འདྲ་བཞག་བྱས་ཡིན་ན་ཨ་ནི་འདི་ལ་འདི་བྱེད་དགོས་རེད་ཟེར། སྐྱེད་ཀ་སྤྲད་ཡ་འདི་བྱེད་དགོས་རེད། ཨ་ནི་རྒྱལ་སྤྱི་ཁོ་རང་ཨ་ནི་དངུལ་གཡར་ཡ་དང་དངུལ་ཉར་ཡ་དང་གཡར་ཡ་དེ་ཚོ་ཚང་མ་བྱེད་དགོས་རེད་ཟེར། དེ་ནས་དངུལ་བརྗེ་པོ་རྒྱག་ཡ་ཅིག་ཡོད་རེད་པ། འོ་དེ་འདྲ་བྱེད་དགོས་རེད་ཟེར། དེ་ནས་བུ་ལོན་གཡར་ཡ་ཅིག་ཡོད་རེད་པ། འོ་དེ་བྱས་མ་རྩ་བཞག་ཡ་དེ་འདྲ་བྱེད་དགོས་རེད། དམིགས་བསལ་གྱི་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་ཡིན་ན་དངུལ་ཁང་འདིའི་བརྒྱུད་བྱས་འཛུགས་སྐྲུན་བྱས་དང་དེ་འདྲ་ཡོད་རེད་པ། རྒྱལ་སྤྱིའི་གི་ལས་འཆར་མང་པོ་བྱུང་དེ་འདྲ་བྱེད་དགོས་རེད། ནས་པ་ཀི་སི་ཐན་གྱིས་ག་རེ་བཤད་འདུག་ལབ་ཡིན་ན་དངུལ་བུན་ཆེན་པོ་དེ་གཡར་བྱས་རེད་པ། རྒྱ་ནག་གི་དངུལ་ཁང་ནས་ཡིན་ན་རྒྱ་ནག་གི་གཞུང་ནས་ཡིན་ན་ཁོང་ཚོའི་གི་རྒྱལ་ཁབ་ནང་ལོགས་ལ་ཆུ་ཡར་རྒྱས་བཏང་ཡ་དེ་བྱས། དེ་ནས་ནུས་ཤུགས་བྱས། དེ་ནས་སྨན་ཁང་དང་དེ་འདྲ་མང་པོ་ཅིག་བཟོ་ཡ་ཆེད་དུ་ཡིན་ན་པེ་ཤ་དེ་གཡར་བ་ཡིན་ལབ་བསྡད་ཤག་ད་ལྟ་རྒྱ་ནག་གི་ལས་འཆར་ཞིག་འདུག་ག་དོམ་བྱི་ལ་དོམ་གྱི་བུ་ལོན་གཡར་ཡ་ཅིག་མི་འདུག་གས། འོ་འདི་ཡིན་ན་གོ་ལ་འདིའི་སྒང་ལ་རྒྱལ་ཁབ་24་ལ་ཨ་ནི་བུ་ལོན་གཡར་བཞག་ཡོད་རེད་ཟེར། 2026་གི་སྤྱི་ཟླ་6་པ་ནས་བྱས་ད་ལྟ་བར་དུ་ཡིན་ན། རྒྱལ་ཁབ་24་དེ་ཚོའི་ནང་ནས་ཡིན་ན་དཔེ་ཆ་བཞག་པ་ཡིན་ན་འདིར་ཤག་པ་ཀི་སི་ཐན་བྱས། པ་ཀི་སི་ཐན་དེ་ཡིན་ན་2026་ནང་ལ་བུ་ལོན་མང་ཤོས་ལེན་མཁན་དེ་རེད་ཟེར། དེ་ནས་ཀ་ཛ་ཀི་སི་ཐན། ཨི་ཇིབ། པོ་ལན། ཧང་ག་རི། པོར་ཅུ་གལ། ཧྥི་ལི་པིན། སའུཐ་ཀོ་རི་ཡ། ལྷོ་ཀོ་རི་ཡ་བྱས། བྷི་ར་ཛིལ། འོ་དེ་ཚོ་མང་པོ་ཅིག་རྒྱལ་ཁབ་དེ་འདྲ་མི་འདྲ་བ་24་ཞིག་ལ་རྒྱ་མིས་ཨ་ནི་ལས་འཆར་འདི་བརྒྱུད་བྱས་བུ་ལོན་གཡར་བཞག་ཡོད་རེད་ཟེར་བྱས་ཡིན་ན་རྒྱལ་སྤྱིའི་གསར་ཁང་ནང་འདྲ་ཞིག་མཉམ་སྤྱོད་བྱས་བསྡད་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་ཨུ་རུ་སུ་དང་ཡུཀ་རེན་བར་གྱི་དམག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡས་ཡིན། མདང་དགོང་དགོང་དག་མཚན་ལ་ཡིན་ན་ཡུཀ་རེན་གྱིས་མི་མེད་ཀྱི་གནམ་གྲུ་མི་འདྲ་བ་600་ཙམ་ཅིག་བཏང་བྱས་རེད་པ། མོ་སི་ཀོ་ཟེར་བ་ཨུ་རུ་སུ་གི་གྲོང་ཁྱེར་ཆེ་ཤོས་རྒྱལ་ས་མོ་སི་ཀོ་ནང་ལོགས་ལ་ཡིན་ན་འཇབ་རྒོལ་བྱས་ཤག་ད་ཨུ་རུ་སུ་གི་གསར་ཁང་ནང་ལོགས་ལ་ག་རེ་བཤད་བསྡད་འདུག་ལབ་ཡིན་ན། མདང་དགོང་དགོང་དག་མི་མེད་ཀྱི་གནམ་གྲུ་དེ་འདྲ་བཏང་སོང་ཡུཀ་རེན་གྱི་རེད་པ། ད་ལྟ་མོ་སི་ཀོ་གི་ས་ཆ་མང་པོ་ཅིག་ལ་མཚན་དཀྱིལ་ལ་མཚན་འདི་བཏང་བྱས་ཡིན་ན་ཨ་ནི་འབར་གས་ཞེ་པོ་བྱུང་སོང་། དེ་ཡིན་ན་ད་རང་ཞོགས་ཀས་ཆུ་ཚོད་6་དང་སྐར་མ་30་ཙམ་བར་དུ་མདང་དགོང་ཁ་སང་གི་རེས་གཟའ་སྤེན་པ་དགོང་དག་ནས་བྱས་ཡིན་ན་རེས་གཟའ་ཉི་མའི་ཞོགས་ཀས་ཆུ་ཚོད་6་དང་ཕྱེད་ཀ་བར་དུ་ཡིན་ན་ཡུཀ་རེན་གྱིས་མི་མེད་ཀྱི་གནམ་གྲུ་600་ཞིག་བཏང་བྱས་ཡིན་ན་མུ་མཐུད་བྱས་མོ་སི་ཀོ་ཞེས་པ་འདི་གི་ས་ཆ་མང་པོ་ཅིག་ལ་འབར་གས་ཆེན་པོ་ཞེ་དྲག་བྱུང་སོང་ལབ་བསྡད་ཤག་ཨུ་རུ་སུའི་གི་དཔོན་པོ་དེ་ཚོ་རེད་པ། དེ་ནས་ཁོང་ཚོའི་གི་མོ་སི་ཀོ་རི་ཇན་ཟེར་བ་མོ་སི་ཀོ་གི་ས་ཆ་འདིའི་ནང་ལོགས་ས་ཆ་མི་འདྲ་བ་200་བཅུ་མེད་གཅིག་ཡིན་ན་ཡུཀ་རེན་གྱི་མི་མེད་གནམ་གྲུ་བཏང་བྱས་ཡིན་ན་གཏོར་སྐྱོན་ཆེན་པོ་ཕྱིན་སོང་། དེ་ནས་མི་གསུམ་ལ་རྨས་སྐྱོན་ཤོར་ཤག་ལབ་བསྡད་ཤག་ཨུ་རུ་སུ་གི་རེད་པ། གི་ར་ཤ་ཨུ་རུ་སུ་གི་ཡིན་ནའི་ལས་ཡུཀ་རེན་ནང་ལོགས་ལ་གོ་མཚོན་གཞུ་ཡས་འདི་བྱས་བྱས་ཡིན་ན་ཀིའུ་ལི་ཞེས་པ་ཅིག་འདུག་ག་ས་ཆ་འོང་དེ་ལ་ཡིན་ནའི་ལས་འབར་གས་འདི་བྱུང་སོང་ལབ་བསྡད་ཤག་ཀྲི་ཝི་རི་ལབ་དེ་ཡིན་ན་ཛེ་ལན་སི་ཀི་ཁོང་གི་ཕ་ཡུལ་དེ་ཆགས་བསྡད་ཡོད་རེད། ཡུཀ་རེན་ནང་ལོགས་ལ། ཡུཀ་རེན་ནང་ལོགས་ལ་ན་བུད་མེད་ཅིག་གྲོངས་སོང་ར་བསད་སོང་། ཨ་ནི་སྤུ་གུ་མི་དེ་འདྲ་དྲུག་ཡིན་ན་རྨས་སྐྱོན་ཚབས་ཆེན་ཕོག་ཤག་ལབ་བསྡད་ཤག་འོ་འདི་འདྲ་ཡུཀ་རེན་དང་ཨུ་རུ་སུ་བར་ལ་ཡང་མི་མེད་ཀྱི་གནམ་གྲུ་བཏང་བྱས་འཇབ་རྒོལ་བྱས་བསྡད་ཤག་ཕར་ཚུར། འོ་དེ་འདྲ་ཡུཀ་རེན་དང་ཨུ་རུ་སུ་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡང་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་བ། ད་ལྟ་ཨ་རི་གི་དམག་གི་གཞུང་ཅིག་ཡོད་མ་རེད་པས། དམག་གི་སྡེ་ཚན་ཅིག་ཡོད་མ་རེད་པས། འོ་འདི་ནས་པེན་ཊ་གོན་ལབ་ཡས་ཞིག་འདུག་ག་འདི་2026་ཉེ་ཆར་ཡིན་ན། རྒྱ་ནག་གི་བཟོ་ཚོང་ཁང་ཆེན་པོ་འདི་འདྲས་ཀྱི་འཕྲུལ་ཆས་ཨ་རི་ནང་ལོགས་ཉོ་ཡས་ཅིག་ཡོད་མ་རེད་པས། བཟོ་ཚོང་ཁང་188་ཀྱི་འཕྲུལ་ཆས་འདི་ཨ་རི་ནང་ལོགས་ལ་དབོར་འདྲེན་བྱས་ཨ་ནི་བཀག་སྡོམ་བྱས་པ་རེད་ཟེར། དེ་ཡིན་ན་བཟོ་ཚོང་ཁང་188་ཐོ་གཞུང་ནག་པོ་ནང་བླུགས་པ་རེད། ཨ་རི་གི་བདེ་སྲུང་ལས་ཁུངས་ཡོད་རེད་པ། འོང་དེ་ནས་ད་དེ་ག་རེ་བཤད་འདུག་ལབ་ཡིན་ན། རྒྱ་ནག་གི་བཟོ་ཚོང་ཁང་ཆེན་པོ་དེ་འདྲ་མང་པོ་ཅིག་གིས་རེད་པ་བཟོས་པའི་འཕྲུལ་ཆས་ཡོད་མ་རེད་པས། འཕྲུལ་ཆས་དང་འདྲ་གི་ཨ་རི་གི་བདེ་འཇགས་ལ་གནོད་འཚེ་ཡོང་གི་འདུག་རྒྱ་ནག་གི་བཟོ་ཚོང་ཁང་ཆེན་པོ་188་ཐོ་གཞུང་ནག་པོའི་ནང་བླུགས་ཡས་དེ་ཚོ་ཡིན་ན། རྒྱ་ནག་དམར་པོའི་གཞུང་ཡོད་རེད་པ། དེ་ཚོ་དང་ཐད་ཀར་འབྲེལ་བ་འདུག་འོང་དེ་ཨ་རི་གི་གཞུང་ལ་ཡིན་ན་ཨ་ནི་ཉེན་ཁ་ཆེན་པོ་བཟོ་གི་ཡོད་ཙང་ཐོ་གཞུང་ནག་པོའི་ནང་བླུགས་པ་ཡིན། ཐོ་གཞུང་ནག་པོའི་ནང་བླུགས་ཚར་བའི་གཞུག་གུ་ཁོང་ཚོའི་གི་དངོས་ཟོག་དེ་ཡིན་ན་ཨ་རིའི་ནང་ལོགས་ལ་དབོར་འདྲེན་བྱས་དང་ཉོ་ཚོང་བྱས་དེ་འདྲས་ཁྱོན་ནས་བྱས་ཡོད་མ་རེད་ལབ་བསྡད་ཤག་རེད་པ། ད་དེ་ག་རེ་བཤད་འདུག་ལབ་ཡིན་ན་ཨ་རི་གི་པེན་ཊ་གོན་ཡོད་པ་དམག་ཁང་ཆེ་ཤོས་ཅིག་ཡོད་རེད་པ། འོང་དེ་ནས་ཡིན་ན། Chinese Military Company རྒྱ་ནག་གི་དམག་གི་བཟོ་ཚོང་ཁང་གི་དེ་འདྲས་ཐོ་188་ཡོད། དེ་ཡིན་ན་ཨ་རི་གི་ཁྲིམས་བཅའ་ཁྲིམས་126-H ལབ་ཡས་ཞིག་འདུག་ར། འོང་དེ་ནས་འགལ་གྱི་འདུག་ལབ་བསྡད་ཤག་ད་ད་ལྟ་ཨ་རི་གི་དམག་ཁང་པེན་ཊ་གོན་ནས་ལབ་པའི་ནི་ཨ་རི་གི་བཅའ་ཁྲིམས་126-H ལབ་ཡས་དེ་ག་རེ་འདུག་ཞུས་པ་ཡིན་ན། དེ་ཡིན་ན་ཨ་རི་གི་རྒྱལ་ནང་ལ་ཁོ་རང་ཚོའི་རྒྱལ་ཁབ་སྲུང་སྐྱོབ་བྱེད་ཀྱི་རྩ་ཁྲིམས་ཅིག་རེད་ཤག་ད་རྒྱ་ནག་གི་བཟོ་ཚོང་ཁང་དེ་འདྲས་ཀྱི་དངོས་ཟོག་བཟོས་བྱས་ཡིན་ན་ཨ་རི་ནང་ལ་དབོར་འདྲེན་བྱེད་ཀྱི་རེད་པ། དབོར་འདྲེན་མ་བྱེད་གོང་ལ་ཡིན་ན་ཁོང་ཚོས་རྒྱ་ནག་གི་བཟོ་ཚོང་ཁང་དེ་ལ་བརྟག་དཔྱད་བྱས་ཡོད་རེད་པ། བརྟག་དཔྱད་བྱས་བྱས་ཡིན་ན་ཨ་ནི་ཨ་རི་ལ་གནོད་འཚེ་ཡོང་གི་ཡོད་མ་ཡོད་དེ་འདྲས་བརྟག་དཔྱད་བྱས་བྱས་ཡིན་ན། གལ་སྲིད་གནོད་འཚེ་མེད་པ་ཡིན་ན་ཁོང་ཚོའི་དངོས་ཟོག་ཨ་རི་ནང་ལ་བཙོང་ཆོག་ཡ་དེ་འདྲས་ཀྱི་བཅའ་ཁྲིམས་ཅིག་བཟོས་པ་རེད་ཟེར། ཨ་རི། ཁོང་ཚོའི་གི་བཟོ་ཚོང་ཁང་དེ་ཚོ་ལ་བརྟག་དཔྱད་བྱས་བྱས་རེད་པ། ཨ་ནི་ཐོ་གཞུང་ནག་པོའི་ནང་བླུག་རྒྱུ་དེ་ཚོ་འདི་གས་རེད་བྱས་བྱས་ཁྱབ་བསྒྲགས་བྱས་བྱས་མེད་པའི་ཨ་རི་ནང་ལོགས་དེ་འདྲས་བྱེད་དགོས་རེད་ཟེར་ལབ་ད་རེད། མུ་མཐུད་བྱས་བྱས་ཁོང་ཚོས་བརྟག་དཔྱད་བྱས་བྱས་ཡིན་ན་རྒྱ་ནག་གི་བཟོ་ཚོང་ཁང་ག་གི་ག་གི་ཨ་རི་ནང་ལོགས་དབོར་འདྲེན་བྱེད་ཆོག་མ་རེད་བྱས་བྱས་ཡིན་ན། ཁོང་ཚོས་བརྟག་དཔྱད་བྱས་བྱས་རེད་པ། གལ་སྲིད་ཨ་རི་ལ་གནོད་འཚེ་ཡོང་བ་དང་རྒྱ་ནག་གི་གཞུང་དང་དམག་དང་འབྲེལ་བ་ཡོད་རྒྱུ་དེ་འདྲ་ཡིན་ན་ཁོང་ཚོས་ཁ་སྣོན་བྱེད་དགོས་རེད་ཟེར། ཐོ་གཞུང་དེ་ནང་ལོགས་ལ་བཀག་ཡ་ཅིག་ཡོད་རེད་པ། འོང་དེ་འདྲ་བྱེད་དགོས་རེད། པེན་ཊ་གོན་དམག་ཁང་ནས་ག་རེ་བཤད་འདུག་ལབ་ཡིན་ན། ད་ལྟ་བར་དུ་ཡིན་ན་ཁོང་ཚོས་ཁ་སྣོན་བྱས་བརྟག་དཔྱད་བྱས་བྱས་ཡིན་ན། རྒྱ་ནག་གི་བཟོ་ཚོང་ཁང་188་ཡིན་ན་ཨ་ནི་ཨ་རི་གི་རྒྱལ་ཁབ་གནོད་འཚེ་ཡོང་ཡ་དང་རྒྱ་ནག་གི་དམག་དང་འབྲེལ་བ་ཡོད་རྒྱུ་གི་བཟོ་ཚོང་ཁང་རེད་ཤག་ལབ་བསྡད་ཤག་བཟོ་ཚོང་ཁང་188་བཀག་ས་མ་རེད་པས། དེ་ཚོའི་ནང་ལ་དང་པོ་དེ་ཡིན་ན་DJI ལབ་ཡས་ཞིག་འདུག་རེད་པ། རྒྱ་སྐད་ནང་རྟ་ལྕག་ན་ཟེར། འོང་དེ་ཡིན་ན་ཌོ་རོན་ལབ་རེད་པ། མི་གནམ་གྲུ་བཟོ་མཁན་གྱི་བཟོ་ཚོང་ཁང་ཆེ་ཤོས་ཅིག་རེད་ཟེར། དེ་ནས་ཨ་ལི་པ་པ་ཡོད་པ། མ་ཡུན་ལབ་ཡས་དེ་སྔོན་མ་བཟོ་རྒྱུ་ཨི་ཀོ་མར་སི་འོང་དེ་བླུགས་ཤག་ཟེར། ཨ་རི་གཞུང་གིས་རེད་པ། དེ་ནས་བའི་ཏུ། བའི་ཏུ་ལབ་ཡས་དེ་ཡིན་ན་དེ་རེད། གུ་གལ་ནང་བཞིན་search engine ཟེར་བ། འཚོལ་ས་ཞུ་བ་འོང་དེ་བྱས། དེ་ནས་BYD ལབ་ཡས་དེ་ཡིན་ན་གློག་སྒུལ་གྱི་མོ་ཊ་དེ་བྱས། དེ་ནས་ག་རེ་NIO ལབ་ཡས་དེ་ཡང་གློག་གི་སྦག་སྦག་དང་ཨ་འདྲ་རེད་ཤག་དེ་ནས་ཊེན་སེན་ཐེང་ཤུན་ལབ་ཡས་འདུག་པ། ཐེང་ཤུན་ལབ་ཡས་དེ་ཡིན་ན་ཨོ་འདི་ཤག་ཨིན་ཊར་ནེཊ་གེ་མིང་དྲ་རྒྱའི་གི་རྩེད་མོ་རྩེ་ཡས་ཅིག་ཡོད་རེད་པ། གེམ་རྩེ། འོ་ནི་ཧྭ་ཝེ་ལབ་ཡས་དེ་ཁ་པར་ཅིག་ཡོད་རེད་པ། འོ་འདི་བྱས། ཐོ་གཞུང་མང་པོ་ཞིག་འདུག་རེད་པ། སྨན་གྱི་འདུག་དེ་འདྲ་འདྲ་མི་འདྲ་འདུག་གང་ལྟར་མ་ལྟར། དེ་ཚོ་ཚང་མ་ལོ་ཡིན་ན་ཨ་རིའི་ནང་ལོགས་ལ་བེད་སྤྱོད་བཏང་མ་ཆོག་པ་ཅིག་ཐོ་གཞུང་ནག་པོའི་ནང་བླུགས་པ་རེད་ཟེར། འོ་འདི་བླུགས་པའི་རྐྱེན་བྱས་ན་DJI ལབ་ཡས་དེ་ཡིན་ན་ཨ་རི་ལ་ཁྲིམས་ལ་གཏུག་ཡས་ཅིག་ཡོད་རེད་པ། དེ་འདྲས་བྱས་བསྡད་ཡོད་རེད་ཟེར་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་འོ་འདི་འདྲས་རྒྱ་ནག་དང་ཨ་རི་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཨོ་སི་ཁྲུ་ལི་ཡ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཨོ་སི་ཁྲུ་ལི་ཡ་ནང་ལོགས་ཡོད་པའི་བོན་ཌི་བིཆ་ལབ་རྒྱ་མཚོའི་གི་མཐའ་ཞིག་འདུག་འོ་འདི་ལ་ཡིན་ན་ཇིའུ་མི་རིགས་དེ་ཚོ་ཁོང་ཚོའི་གི་དུས་ཆེན་ཅིག་སྲུང་བརྩི་བྱེད་པའི་སྐབས་སུ་ཡིན་ན་ཕ་དང་བུ་གཅིག་གིས་མེ་མདའ་འདྲ་ཆེན་པོ་ཞིག་འཁྱེར་བྱས་ཡིན་ན་མི་མང་པོ་ཅིག་ལ་མེ་མདའ་བརྒྱབ་སོང་ང་། མེ་མདའ་བརྒྱབ་མ་ཟད་བསད་སོང་ང་། འོ་འདིའི་གནས་ཚུལ་བྱུང་ཚར་བའི་རྗེས་ནས་བྱས་ཡིན་ན་ཨོ་སི་ཁྲུ་ལི་ཡ་གི་གཞུང་གིས་རེད་པ་བཅའ་ཁྲིམས་གསར་པ་ཞིག་བཟོས་བྱས་ཡིན་ན། མི་དེ་འདྲ་སྒེར་པའི་ནང་ལ་མེ་མདའ་ཉར་བསྡད་མཁན་དེ་ཚོ་གི་མེ་མདའ་དེ་ཚོ་ཡིན་ན་གཞུང་གིས་ཉོ་གི་ཡིན་ལབ་བསྡད་ཤག་ཉོས་བྱས་ཡིན་ན་མེ་མདའ་གཅིག་ལ་ཨོ་སི་ཁྲུ་ལི་ཡ་གི་ཌོ་ལར་1000་སྤྲད་ཡིན། དེ་ཡིན་ན་ཨ་རི་གི་ཌོ་ལར་523་ཙམ་རེད་ཤག་ ཧེན་ཌི་གན་ཤུཊ་གན་རའི་ཕལ་ལབ་འདྲ་འདུག་དེ་སྤྱི་ཟླ་11གི་ཚེས་2ནས་ཅིག་འགོ་བཙུགས་རེད། བོན་ཌི་བིཆ་ཞེས་པ་དེ་ལ་ཡིན་ན་མི་15འདུག་བྱས་ནས་རང་ས་ལ་བསད་པ་རེད། གོང་དུ་ཞུས་ཚར་བ་ནང་བཞིན་Jewish Festival ཟེར་བ་ཇིའུ་མི་རིགས་ཀྱི་དེ་འདྲའི་དུས་ཆེན་དེ་འདྲ་སྲུང་བརྩི་བྱེད་པའི་སྐབས་སུ་ཡིན་ན་སིད་ནི་གི་བོན་ཌི་བིཆ་ལབ་དེ་འདུག་ག་སིད་ནི་ནང་ཡོད་པའི་བོན་ཌི་ཞེས་པའི་རྒྱ་མཚོའི་མཐའ་དེ་ལ་རེད་ཤག་དེ་ཡིན་ན་སྔོན་མ་ལོའི་གི་དེ་རེད་ས། སྤྱི་ཟླ་12ནང་ལོགས་ལ། ཨོ་སི་ཁྲུ་ལི་ཡ་གི་གཞུང་གིས་ག་རེ་བཤད་བསྡད་འདུག་ལབ་ཡིན་ན། ཨོ་སི་ཁྲུ་ལི་ཡ་ནང་ལོགས་ལ་མེ་མདའ་ཉར་ཡ་དེ་ཡིན་ན། དམ་དྲག་གནང་ཡ་དང་དེ་ནང་བཞིན་གྱི་ཁྲིམས་འགལ་གྱི་མེ་མདའ་ཉར་མཁན་དེ་ཚོ་ལ་ཨ་ནི་ཉེས་པ་བཏང་ཡ་ཤོར་བ་དེ་འདྲས་གནང་གི་ཡིན་གསུངས་བསྡད་ཤག་ཨོ་སི་ཁྲུ་ལི་ཡ་ནང་ལ་མེ་མདའ་ཉར་ཡ་དམ་དྲག་གནང་ཙང་ཡིན་ན་དེ་འདྲས་མི། ཁྲིམས་འགལ་གྱི་མེ་མདའ་ཉར་མཁན་སྟོང་ཕྲག་ཁ་ཤས་ཅིག་གིས་ཡིན་ན་སོ་སོ་སོ་མགོ་བཏགས་ཞུས་བྱས་ཡིན་ན་གཞུང་ལ་ཕར་རྩིས་སྤྲད་འབྱོར་བ་དེ་འདྲ་ཡང་བྱས་སོང་། ཨོ་སི་ཁྲུ་ལི་ཡ་གི་གཞུང་གིས་ག་རེ་བཤད་ཡོད་འདུག་ལབ་ཡིན་ན་མི་སྒེར་པ་ཡིན་ན་མེ་མདའ་ཉར་ཆོག་གི་རེད་བ། ལག་འཁྱེར་ཡོད་པའི་ཐོག་ནས་མི་འདྲ་བ་འདྲ་བཞི་ཡོད་རེད། མེ་མདའ་འོང་དེ་འདྲ་ཉར་ཆོག་གི་རེད། ད་དེ་ཚོ་མང་ཆེ་ཅིག་ཡིན་ན་ཞིང་པ་རེད་ཤག་ཨོ་སི་ཁྲུ་ལི་ཡ་གི་ཞིང་པ་བྱས། དེ་ནས་རྩེད་མོ་རྩེ་དུས་ཀྱི་མེ་མདའ་རྒྱབ་མཁན་འདྲ་འདུག་ག་འོང་དེ་ཚོ་བྱས། བྱས་ཙང་ཨོ་སི་ཁྲུ་ལི་ཡ་གཞུང་གིས་ཡིན་ན་སྔོན་མ་མེ་མདའ་ཉར་ཆོག་ཡ་གི་ལག་འཁྱེར་ལའི་སེན་སི་ཟེར་བ་དེ་གནང་དུས་ཙམ་པ་ཡིན་ན་ལོ་5གནང་དགོས་རེད་ས། ཡིན་ནའི་ལས་གནས་ཚུལ་དེ་བྱུང་ཚར་བའི་རྗེས་སུ་ཡིན་ན་ལོ་5ནས་ལོ་2དུས་ཡུན་འདུག་བྱས་ནས་ཉུང་བཏང་བ་རེད། བྱས་བྱས་ཡིན་ན་ཨོ་སི་ཁྲུ་ལི་ཡ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། དེ་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་རྒྱ་གར་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་རྒྱ་གར་གྱི་ཕྱུག་བདག་མུ་ཀེཤ་ཨམ་བྷ་ནི་ཞེས་པ་དེ་ག་རེ་བཤད་འདུག་ལབ་ཡིན་ན་དེ་རིང་རྒྱལ་སྤྱིའི་གསར་ཁང་ནང་ལོགས་ལ། ཁོ་རང་ཚོ་རི་ལ་ཡན་སི་ཞེས་པའི་བཟོ་གྲྭ་ཡོད་མ་རེད་པས། འོ་འདི་ཡིན་ན་རྒྱ་གར་གྱི་མཁའ་དམག་India Air Force ཟེར་འདུག་དེ་ཚོའི་གི་ཨིན་ཇིན་ཡོད་རེད་པ། ནང་ལོགས་ཀྱི་ཨིན་ཇིན་འདི་ཡིན་ན་རྒྱ་གར་ནང་ལོགས་རང་བཟོ་གི་ཡིན་བྱས་བྱས་ལས་འཆར་གསར་པ་ཅིག་སྤེལ་ཡས་ཡིན་ཟེར་ལབ་བསྡད་ཤག་ད་དེའི་ནང་ལོགས་ལ་ཡིན་ན་ཁོ་རང་ཚོའི་གི་དམིགས་སུ་བཀར་བྱས་ཡིན་ན་ཌི་ཛའིན་ཟེར་བ་ཨིན་ཇིན་ལས་དེ་གི་བཟོ་བཀོད་དེ་རྒྱ་གར་ནང་ལོགས་བཟོ་ཡས་བྱས། དེ་ནས་ཡིན་ན་ཨིན་ཇིན་དེ་རྒྱ་གར་ནང་ལོགས་བཟོས་བྱས་ཡིན་ན་ཚོད་ལྟ་བལྟ་ཡས་ཡིན་ས། ཚོད་ལྟ་བལྟ་བྱས་ཡིན་ན་ཨིན་ཇིན་གྱི་ཆ་ཤས་དང་ཚང་མ་ལོ་ཡིན་ན་རྒྱ་གར་ནང་ལོགས་རང་བཟོ་གི་ཡིན། དེ་ཡིན་ན་རྒྱ་གར་གྱི་རྒྱུན་རིང་རྒྱ་གར་གྱི་དམག་གི་གནམ་གྲུ་ལ་རྒྱུན་རིང་གི་རྒྱབ་སྐྱོར་བྱས་ཅིག་དང་ཨ་ནི་ཁོ་རང་ཚོ་རྒྱ་གར་རྒྱལ་ནང་ལ་བཟོ་ཡས་ཅིག་གི་འཆར་གཞི་ལས་འཆར་ཅིག་ཡིན་ལབ་བསྡད་ཤག་རྒྱ་གར་གྱི་དམག་གི་གནམ་གྲུ་ཡོད་རེད་པ། འོ་དེ་ཚོའི་གི་ཨིན་ཇིན་དེ་ཡིན་ན་དེ་རིང་ཁ་སང་བཟོ་རིག་པ་དང་བཟོ་རིག་པའི་ཁྱད་ཆོས་ལྡན་པ་རེད་པ། མིས་བཟོས་རིག་ནུས་ཁྱད་ཆོས་ལྡན་པ་དེ་འདྲས་ཅིག་རྒྱ་གར་ནང་ལོགས་བཟོ་ཡས་ཡིན། ཨིན་ཇིན་ལབ་ཡས་དེ་ཡིན་ན་བཟོ་རིག་པའི་ནང་ནས་དཀའ་ལས་ཁག་ཤོས་ཅིག་ཆགས་བསྡད་ཡོད་རེད། Engine is one of its most difficult technologies. ཡིན་ནའི་ལས་ཁོ་རང་གིས་ཡིན་ན་རྒྱ་གར་ནང་བཟོ་གི་ཡིན་ཟེར་ལས་འཆར་བཟོས་ཡོད་ས། རྒྱ་གར་ཁོ་རང་ཚོའི་ནང་ལོགས་ལ་ཡིན་ན་དམག་གི་གནམ་གྲུ་ཏེ་ཇཱས་ལབ་ཞིག་འདུག་ར། འོ་དེ་ཡིན་ན་རྒྱ་གར་ནང་ལོགས་ལ་བཟོས་ཀྱི་ཡོད་རེད་ས། བཟོས་བྱས་ཡིན་ན་ནང་ལོགས་ཀྱི་ཨིན་ཇིན་ལབ་མ་རེད་པས། འོ་དེ་ཡིན་ན་མང་ཆེ་ཅིག་ཡིན་ན་ཨ་ནི་རྒྱ་གར་ནང་ལོགས་ལ་བཟོས་ཀྱི་ཡོད་རེད། ཡིན་ནའི་ལས་100%དེ་རྒྱ་གར་ནང་ལོགས་བཟོས་ཡོད་མ་རེད་ས། བྱས་ཙང་ད་ལྟའི་ཆ་ནས་ག་རེ་བཤད་འདུག་ལབ་ཡིན་ན་རི་ལ་ཡན་སི་གི་སྦྱིན་བདག་དེ་ཡིན་ན་རྒྱ་གར་གྱི་དམག་གི་གནམ་གྲུ་གི་སྒང་ནས་སྐུ་བར་དུ་ཨིན་ཇིན་ཚང་མ་ལོ་ཡིན་ན་རྒྱ་གར་ནང་ལོགས་བཟོ་གི་ཡིན་ལབ་བསྡད་ཤག་དེ་འདྲ་རྒྱ་གར་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། དེ་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་འཛམ་གླིང་གི་ཕྱུག་བདག་ཨེ་ལོན་མཱ་སི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ད་ལྟ་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་བསྡད་འདུག་ལབ་ཡིན་ན་ཉེ་ཆར་ཨེ་ལོན་མཱ་སི་ལ་བཅར་འདྲི་ཞུས་པའི་ལེ་ཚན་གྱི་བརྒྱུད་རིམ་ནང་ལ་ཡིན་ན་ཁོང་གིས་མི་དཀྱུས་མ་འདྲ་ཡོད་རེད་པ། འོ་འདི་ཚོ་ཡིན་ནའི་ལས་ཟླ་དཀར་ནང་ལོགས་ལ་འགྲོ་ཐུབ་ཡ་ཡོད་རྒྱུ་ཅིག་བཟོ་གི་ཡིན་ཟེར་བ། མ་འོངས་པ་ཁོ་རང་གི་SpaceX ཞེས་པའི་བར་སྣང་ལ་འགྲོ་ཡ་གི་ལས་ཁུངས་ཤིག་མི་འདུག་གས། འོ་འདི་བརྒྱུད་བྱས་ཡིན་ན་ཨ་ནི་མི་དེ་ཚོ་མེ་ཤུགས་འཕུར་མདེལ་ནང་བླུགས་བྱས་ཡིན་ན་འགྲུལ་བཞུད་པ་དེ་ཚོ་ཟླ་དཀར་ནང་ལ་ལྟ་སྐོར་ཅིག་ཕྱིན་བྱས་ཡང་མར་གོ་ལའི་སྒང་སླེབས་འབྱོར་བ་དེ་འདྲས་ཅིག་བཟོ་གི་ཡིན། གང་མགྱོགས་མགྱོགས་རེད་པ། ད་ད་ལྟ་བར་དུ་ཡིན་ན་ཟླ་དཀར་ནང་ལ་འགྲོ་མཁན་དེ་ཚོ་ཡིན་ན་ཆེད་ལས་པ་ཚན་རིག་པ་ཨིན་སྐད་ནང་ཤོད་ན་ཨེས་ཊྲོ་ནོཊ་ཟེར་འདུག་ཁོང་ཚོ་མ་གཞི་འགྲོ་ཡོད་མ་རེད། ཡིན་ནའི་ལས་ཁོ་རང་གི་ལས་འཆར་གསར་པ་དེའི་ནང་ལོགས་ལ་ཡིན་ན་ཨ་ནི་མེ་ཤུགས་འཕུར་མདའ་SpaceX ལབ་ཞིག་འདུག་འོ་འདི་བརྒྱུད་བྱས་ཡིན་ན་ཨ་མི་དཀྱུས་མ་དེ་ཚོ་ཡིན་ན་ཟླ་དཀར་ནང་ཕྱིན་བྱས་སྐོར་ར་ཞིག་རྒྱབ། དམིགས་བསལ་གྱི་སྤུ་གུ་དང་འབྲེལ་ཡོད་རེད་པ། སློབ་ཕྲུག་དེ་ཚོ་འོ་འདི་འདྲས་ཅིག་མ་འོངས་པ་གང་མགྱོགས་མགྱོགས་བཟོ་གི་ཡིན་ལབ་བསྡད་ཤག་ད་ལྟའི་ཆ་ནས་ཡིན་ན་ད་ལྟ་མི་དཀྱུས་མ་དེ་ཚོ་ཡིན་ན་ཟླ་དཀར་ནང་འགྲོ་ཡ་དེ་ཡིན་ན་ཧང་སང་གི་གོང་ཆེན་པོ་དང་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཡོད་རེད། ད་ལྟའི་ཆ་ནས་ཡིན་ན་དམིགས་བསལ་གྱི་སྦྱོང་བརྡར་སྤྲད་རྒྱུ་གི་ཚན་རིག་པ་དེ་ཚོ་མ་གཞི་ཟླ་དཀར་ནང་ལོགས་ལ་འགྲོ་ཐུབ་ཀྱི་ཡོད་མ་རེད། ཨེ་ལོན་མཱ་སི་གི་བསམ་ཚུལ་དེ་ཡིན་ན་སི་ཊར་ཤིབ་ལབ་ཞིག་འདུག་རེད་པ། འོ་འདི་བཟོས་རྗེས་ཁོ་རང་གི་SpaceX ལབ་ཀྱི་བཟོ་ཚོང་ཁང་ཅིག་ཡོད་རེད་པ། མེ་ཤུགས་འཕུར་མདའི་བཟོ་ཚོང་ཁང་དེ་འདི་ཡིན་ན་སི་ཊར་ཤིབ་ལབ་ཅིག་འདྲ་གསར་པ་ཅིག་བཟོས་རྗེས་ཡིན་ན་འདིའི་ནང་ལོགས་ལ་མི་མང་པོ་ཅིག་འཁྱེར་ཐུབ་རྗེས་ཡིན་ན་བར་སྣང་ནང་འགྲོ་ཐུབ་ཡས་ཅིག་བཟོ་གི་ཡིན་ལབ་བསྡད་ཤག་སི་ཊར་ཤིབ་ལབ་དེ་ཡིན་ན་བར་སྣང་ལ་འགྲོ་ཡས་ཀྱི་དེ་འདྲའི་ མེ་ཤུགས་འཕུར་མདའ་དེ་འདྲས་ཡང་བསྐྱར་བེད་སྤྱོད་བཏང་ཡོད་རྒྱུ་ཅིག་བཟོ་གི་ཡིན་ཟེར་བ། གོ་ལ་ནས་བྱས་ཟླ་དཀར་བར་དུ་ཕྱིན། ཟླ་དཀར་ནས་ཡང་ཚུར་གོ་ལ་བར་དུ་ལོག་སླེབས་ཡོད་རེད་པ། དེ་འདྲས་བཟོ་གི་ཡིན། དེ་ནས་ཟླ་དཀར་ནང་ལོགས་ལ་ཡིན་ན་མི་བསྡད་ཐུབ་ཡ་ཡོད་རྒྱུ་གི་ཁང་པ་ཡོད་རེད་པ། གཏན་འཇགས་ཀྱི་ཁང་པ། དེ་ནས་ཟླ་དཀར་ནང་ལོགས་ལ་ཡིན་ན་བཟོ་གྲྭ་ཡང་རྒྱག་པ་ཡིན། དེ་ནས་མི་དེ་ཚོ་ཡིན་ན་ཕ་གི་ནང་ལོགས་ཕྱིན། ཕ་གི་ནང་ལ་བསྡད། དེ་འདྲས་བྱེད་ཐུབ་ཅིག་བྱེད་ཀྱི་ཡིན་ལབ་བསྡད་ཤག་གི་ཡིན་ན་ཟླ་དཀར་དེ་ཡིན་ན་ད་མི་བསྡད་སའི་གི་གྲོང་ཁྱེར་དེ་འདྲས་ཅིག་ཆགས་པ་ཅིག་བཟོ་ཡ་ཡིན། མ་འོངས་པ་ད་ཁོ་རང་གི་བསམ་ཚུལ་ཟེར་མ་རེད་པས། འཆར་གཞི་དེ་འདྲས་ཅིག་ཡོད་ལབ་བསྡད་ཤག་ཁོ་རང་གི་SpaceX་བར་སྣང་ལ་འགྲོ་ཡ་གི་ལས་ཁུངས་ཤིག་འདུག་ག་འོ་འདི་ཡིན་ན་ད་ལྟའི་ཆ་ནས་ཡིན་ན་ཟླ་དཀར་ནང་ལོགས་ལ་མི་ག་འདྲས་བསྡད་ཡོད་འདུག་བྱས་བྱས་ཉམས་ཞིབ་བྱས་ད་བརྟག་དཔྱད་བྱས་བྱས་ཡིན་ན་ཡར་རྒྱས་བཏང་དང་བཏང་བཞིན་པ་ཅིག་ཡིན། ཡིན་ནའི་ལས་འདི་ཡིན་ན་ལས་འཆར་རྒྱུན་རིང་པོ་ཅིག་རེད་ལབ་བསྡད་ཤག་མ་འོངས་པ་མི་དེ་ཚོ་ཟླ་དཀར་ནང་བསྡད། ཟླ་དཀར་ནང་གྲོང་ཁྱེར་བཟོས། ཟླ་དཀར་ནང་ལ་འགྲུལ་བཞུད་བྱས་རག་རེད་བྱས་བྱས་ཨེ་ལོན་མཱ་སི་ཀིས་རྒྱལ་སྤྱིའི་གསར་ཁང་ནང་ལ་མཉམ་སྤྱོད་གནང་ཤག་དེ་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་ཐའེ་ཝན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ད་ལྟ་ཐའེ་ཝན་གྱི་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་བསྡད་འདུག་ལབ་ཡིན་ན། ཐའེ་ཝན་གྱི་ས་ཆ་ཁ་ཤས་ཅིག་ལ་ཡིན་ན་མདང་དགོང་དགོང་དག་མཚན་ལ་རེད་པ། ས་ཡོམ་རིམ་པ་5.2་བརྒྱབ་སོང་ལབ་བསྡད་ཤག་དེ་ཡིན་ན་ནུབ་ཤར་སུ་ཡོད་པའི་ས་ཆ་མང་པོ་ཅིག་ལ་བརྒྱབ་སོང་། ཐའེ་ཝན་ནང་ལོགས་རེད་པ། ཁ་སང་གི་རེས་གཟའ་སྤེན་པའི་གི་དགོང་དག་ཆུ་ཚོད་7་དང་སྐར་མ་30་གི་གཡས་གཡོན་དེ་བ་ཅིག་ལ་ས་ཡོམ་བརྒྱབ་སོང་ལབ་བསྡད་ཤག་འོ་འདི་འདྲ་ཐའེ་ཝན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། བདེ་ཅང་གོ།